Good morning. ཆུ་ཚོད་4་པ་རེད་ད་ལྟ། ཨ་མ་ག་འདྲ་ཡིན། ཡ་ཤ་ནག་པོ་འདི་ལོ། ཨའི། ཡ་ཤ་ནག་པོ་ལ་འགྲོ་ཡིན། བའི་ཚེ་རིང་སུ་མི་རྒྱག་འགྲོ་བ་སེམས་ཅན་ཐམས་ཅད་ལ་སྡུག་མོ་མ་རེད། Bye ཨ་པ་ལགས། ང་ཚོ་ཐམས་ཅད་སྡུག་འགྲོ་བར་ཤོག་རེད་འདུག་ཞོགས་ཀའི་ཆུ་ཚོད་4་པ་ཐོན་རེད། ད་གཡག་ཤ་ནག་པོ་བའོ་ད་ནི་ཆུ་ཚོད་4་པ་ཐོན་རེད། ད་གཡག་ཤ་ནག་པོ་ཐོན་རེད། གཡག་ཤ་ནག་པོ་སྒྲུང་འདི་བཤད་ན་ག་འདྲ་ལ་ཟེར་ན། ཉི་མ་ལུང་པ་འདི་ནང་ལ་སྐྱེ་དམན་འདྲེ་མོ་ཅིག་ཡོད་རེད་ལ་ཟེར་ར། འདྲེ་མོ་ལ་ན་གདོན་འདྲེ་འདྲ་བོ་སྐྱེ་དམན་ཅིག་ཡོད་ཟེར། འོ་ནི་མི་དང་སེམས་ཅན་དང་པུ་ར་ས་ཟ་འགྲོ་ལ་ཟེར་ར། ནང་དེ་གི་གུ་རུ་རིན་པོ་ཆེ་ཕེབས་ནས་ཨ་ནི་སྐྱེ་དམན་འདི་ད་བྲོས་ལ་ཟེར། དང་པོ་དེ་ལ་ཡོད་ཡོད་ཡིབ་ལ་ཟེར་ར། དེ་རྗེས་ལ་ད་འཇུས་ཡིན་ཟེར་ར། ཨ་ནི་མཚོ་ལ་ཟེར་ར། མཚོ་སྦུག་ལ་ཡིབ་དེ་དུས་ཨ་ནི་མཚོ་སྦུག་ལ་རང་དམ་ལ་བཏགས་ཤར་ལ་ཟེར། That means དམ་ལ་བཏགས་ལ་ན་བེད་ཁོ་རང་ནང་ལོགས་ལ་བེད་ཁོ་རང་ཡིན་ན་ཁོ་རང་པིན་ཇི་ར་འདྲ་བཟོས་ཡིན་ཟེར། འདི་ཕྱི་རེད་ལབ་ད། དེ་ད་ཚེ་ཉི་མ་ལའིབ་ཨིན་ཊར། ད་ང་ཚོ་ཨ་མ་འདི་ནས་མ་ཁྲིད་ནས་ག་བ་གི་རེད་ད་འདི་ཟེར། འདི་ཡ། འདི་འདྲ་ལ་ལོ་ད་ལམ་ག་འདུག་འདུག་ས་ག་འདུག་འདུག་ག་ཅི་ཕན་འདུག་ཡིན་ན་རོ། ད་འོན་ཏེ་ཁུག་ཀྱོག་དེ་ཚོ་ལ་འདྲེ་དེ་ཚོ་ཡིབ་བསྡད་ཡོད་ཀྱི་ར། ཨ་ནི་ལྷ་དེ་ཚོ་འཕུར་ནས་བྲོས་འགྲོ་ཡིན་ད་ལི་ཡོད་ཀྱི་ར་ང་ཚོ་ད། ཁུག་ཀྱོག་དེ་གའི་ལ་ཡིབ་འདུག་ར། དེ་ནས་འདི་འདྲ་ས་སྡུག་མོ་ལམ་སྡུག་མོ་ལ་དཀའ་ལས་ཆེན་པོ་རྒྱག་ནས། འདི་འདྲ། སོ་སོ་གི། སོ་སོ་སྡིག་པ་ཡི་ད་ཡོད་ར་ད་གནས་བྱ་ག་ལས་དོ། སོ་རྩེ་གཅིག་གི་སྟེང་ན་འགྲོ་བ་ན་དེ་ངེས་ཤེས་ལས་ལུས་སྒྲིབ་ཐམས་ཅད་དག་ཤོག་སུ་འགྲོ་འདུག་དུས། སྒྲིབ་པ་སྦྱོང་། འོ་ཡ་སྡིག་པ་དག་ཁྱེད་རེ་རེ་འདི་རང་རོགས་མི། མཐོང་བདེ་མོ་ས་ཡོང་པ་ནི་རྒྱུག་ཚོང་དུ་དེ་ཨ་ལ་ཐ་ལ་སི་སེམས་ཁོག་མི་དྲན། ཡ། ཨ་ནི། དོ་ལ་སོང་། བོད་བཏང་པའི་རེད། འགག་དོག་མོ་སླེབས་དུས་བླ་མ་ཨོ་རྒྱན་པདྨ་ཟེར། མཐོང་ཡངས་པ་སླེབས་དུས་བློ་ཨ་ལ་ཐ་ལ་ཟེར། བླ་མ་འདུག་ལྷ་གཅིག་གཅིག་དྲན་དགོས་མ་མཐོང་ཡངས་པ་སླེབས་དུས། ཨ་ལས། ད་རང་འདུག་ས་ཆུ་བྲག་མཐོང་ས་འདྲིས་ས་རེད་བ་ས་རེད་ས་ས་རེད་ད་དུས་ཨ་ཙི་གུ་རུ་རིན་པོ་ཆེ་གི་ཤོག་ཟེར། དེ་ཤོག་ར་གི། རེད་རེད། འོ་དེ་བས་འདྲ་འོ་རེད། དེ་ད། After like ཡོ་ཡོ་མ་ཐུར་ལེའོ་དུ་རི་སུ་ཁུག་ཀྱོག་ཞིག་ན་འདུག་ག་འདྲ་རྫ་ཡིན་ན། གུ་རུ་རིན་པོ་ཆེ་ག་འདྲ་ཕེབས་ཡིན་ན་ལས་ཅིག་ཡོ། འཕུར་ནས་ལྟོ་ཕེབས་ཡིན་ཟེར་ལས་ཅིག་ཡོ། ཚེ་ཉི་མ་འདི་ལམ་ཁ་འདི་ཡོད་མ་ར་གུ་རུ་རིན་པོ་ཆེ་འཕུར་ནས་འདི་འཛུལ་བཞག་ཡིན་གྱི་ར་བྲག་ན། ངོ་མ་ཞ་རྗེས་རེད་འདི་ཞབས་རེད་འདུག་ཞབས་རྗེས། གུ་རུ་རིན་པོ་ཆེ་ཞབས། ད་དེ་ནི་མ་ཏག་ག་ཚེ། ད་དེ་ནི་ཡར་ལེར་ད་དེ་ང་ཚོ། ཨེ་ལན་ཀ་ལེ་ཁ་སེ། རོགས་པ་ཆེ་གོ། རོགས་ཆེ་གོ། དེ་ད། ཨ་མ་དེ་འདྲ་སྐྱིད་མ་ཡོད་པ་འདི་མ་ད་དེ་གང་མ་བྱ་ད། ད་ད་ག་འདྲ་ཁྲག་ཁུ་རུ་རེད། ཅོ་ཨ་ཅི། हाँ ཨ་ཅི། पता चल रहा है भाई। 50 प्लस पहुंच गया, 50 पहुंच गया, पता चल रहा है। ཨོཾ་རྗེ་བཙུན་མ། ཡ་མོ་བའི་ཀློག་པ་ད། ལོ་ཕར་མིན་ཏེ། ཨོ། ཁ། ཁོ། ये बड़ा वाला है ना? हाँ, हाँ। ང་। दुम दुम ང। ये क्या है? ང। ང། हाँ। अच्छा। ये छोटा वाला, छोटा वाला। दुम। दुम। हाँ। ये རྡོ་རྗེ། རྡོ་རྗེ། हाँ। ये। དྲིལ་བུ། ཡ། དེ་ཚོ་དྲིལ་བུ་འདྲ་པོ་འདྲ་འདུག་गुरु तपस्या गर्ने ही नहीं इधर है। अच्छा। ये सब गुरु को सिंगम। ऊपर जाने से रास्ता ये है। अच्छा। གུ་རུ་རིན་པོ་ཆེ་སྔོན་མ་ཨ་ནི་ཡར་ཕེབས་སོ་རེད། ད་འདི་དཔེ་ཆ་ལ་སྟེ། ཡ་ད་གཡག་ཤ་ནག་པོ་ནས་ཡར་འགྲོ་གི་ཡོད་རེད་ད་ང་ཚོ། དེ་པད་མ་བདེ་ཆེན་ནས་སྒང་སྒང་འགྲོ་གི་འདུག་ད་ལྟ་འདྲ་འདུག་ས་ཆ། གཡག་ཤ་ནག་པོ། དེ་ད་ཨ་ཁུ་རྡོ་རྗེ་དེ་ང་ཚོ་གི་འདིར། གའིཌ། ད་འདི་གུ་རུ་རིན་པོ་ཆེ་གི་ཞྭ། ཞྭ་ལྷམ་ལ་གོ་ར་ད་ང་ཚོ་གི་འདི། ཨེ་འདྲ་ཡག་པོ་འདུག་ཨ་མ་ཧང་སང་ཡ་རེད་དེ། སྤྲང་མོ་ཡིན་ད། དེ་ད་ད། རིན་པོ་ཆེ། ང་ཚོ་ཕ་ཡི་གི་ལྷམ་ཡོད་ཨ། ཞྭ་ལྷམ་ལ་གོ་ར་ད་འདི། ཞབས་རྗེས་མ་རེད་ད་ཞྭ་ལྷམ། འདི་རེད་ཤག་ད་ད་འདི་འདུག་ཨེ་འདྲ་རེད་ད་ད་མ། འདི་དཔེ་ཆ་རེད་ལ་ས་འདི། འདི། ཡ་གི་རྡོ་མཐོང་གི་དེ། ཚང་མ་དཔེ་ཆ་རེད་ཤག་ཚེ་སྔོན་མ་ག་ད་དེ་རང་བྱུང་རེད་ཤག་གཞན་པ་ད། དར་ལྕོག་ཅིག་བཏགས་ཤར་བ་དངོས་གནས་དྲང་གནས་སུ། མི་ཁོ་ར་འགྲོ་ཡ་མེད་ཀྱི་འགྲོ་བཟོས་བཞག་ཤི་འདུག་དར་ལྕོག་གི། ད་ས་ཆ་འདི་རེད་ཤག་བས། བེད་མ་རེད་ཤག་ད་འདི་འདྲ་རེད་ཤག་ད་ད། ལམ་འདི་ཚོ་འདི་འདྲའི་འདྲ་བོ་ཞིག་འདུག་ད། དེ་དར་ལྕོག་བོད་པ་འདི་ཚོ་བསམ་བློ་མ་བཏང་བ་ཞིག་འདི་ལྟ་ཞིག་ད་ད་གུ་རུ་རིན་པོ་ཆེ་མི་པར་མགོ་ཐུག་བསྡད་དེ་འདྲ། ཤོ་པིང་ཆོར་ཤོ་པིང་། ད་བོད་སྐད་ཅིག་ཤིང་ཉོན་ད་རྒྱ་གར་ཁྱེར་ལ་ད་མ་བ་གང་འདྲ་ཁྱེར་ན། ད་དེ་ཚེ་སྔོན་མ་ད་གདོང་བདུད་མོ་ལ་རེད་ཁ་གདོང་འདྲེ་སྐྱེ་མེད་དེ་ད་དེ་འདི་ཚོར་ལ་སོ་མཚོ་དེ་ནང་ལོགས་ལ་ཡིབ་ཡིན་ཟེར་ར། ཁ་ཅིག་ངོ་ཚ། ཨང་འདི་ནང་ཡིབ་དུས་ད་ནི་གུ་རུ་རིན་པོ་ཆེ་ད་མཚོ་ནང་དམ་བཏགས་ཤག་རེད་ལ་ད་མཚོ་དེ་སྐམ་འདུག་ཨ་ནི་ད་ད་ད་འདི་བཞིན་བཟོས་ཤག་འདུག་འདི། ད་མཚོ་སྐམ་ཚར་འདུག་ད་བདུད་མོ་དེ་འདི་བ་ལ་ཡོད་ལ་འོར་ལ་སོ་གུ་རུ་རིན་པོ་ཆེ་གི་འདི་གི་བ་ལ། ང་ཅི་ཚེ་རིང་ཚེས་པ་8ལ་ཉོས། ཨ་པ་པ་དེ་ནི་མ་ས་ལེར་ཅིག་བཟོ་ག་འགྲོ་གི་དེ་ནི་མ་ཆོམ་ནི་འགྲོ་ཁོ་ཤ། ཨ་འོ། དེ་ཚོ་ནི་ཟ་མ་འདྲ་ཡང་འགྲོ་འོང་ཟེར་ད། ད་དྲ་འབུ་མ་རེད་དེ་ག་ལེ་རེད་ཕྱི་ཚེ། ཕྱི་ཚེ་ལ་དེ་ཕྱི་ཚེ་ག་ཚོད་ཕྱི་ཚེ་6པ་ཟེར་དེ་ད་ང་ཚོ་ལེ། སང་ཉིན་ཁོང་ཚོ་ཡོད་ཅིག་རྒྱ་གར་ག་ཅིག་དུས་ཆེན་ཆེན་པོ་ཞིག་ལ་སོང་འདི་གས། ཇེ་ག་ར་ཡི་མར་ལ་སི་ཡ་མི་མང་པོ་ལི་ཡོད་ས་རེད། ང་རང་ལ་ལོག་གི་གོང་མ་གང་ཡོད་རེད། ཁྱོད་ཀྱི་རྒྱལ་བ། ཨ་མ་དེ་དང་ས་ནི་དེ་དང་ང་མ་ཁོ་ར་འདུག་ག་ཞིང་ནང་ཚ་གྲང་འདི་ནང་ལོགས་ལ་རེད། ཆ་ཨེ་འདྲ་ཞིང་ནང་ཚ་ཞིག་འདུག་ སྤྲང་པོ་བསྡད་འདུག་ཞོགས་ཆུ་ཚོད་6་པ་རེད་དེ་ལ། बेलघारीमै जाउँला, बेलपत्र ल्याउँला, बेलघारीमै जाउँला, बेलपत्र ल्याउँला, बेलपत्र ल्याएर बाबालाई चढाउँला, बेलपत्र। རི་ག་ལ་འདི་སྐོར་ལྟ་སྟེ། དེ་རིང་མེ་ལ་འགྲོ་ཚུགས་འདུག་སྟེ། ཁ་སང་ཡིན་ཟེར། མིན་ཁ་སང་རེད་ད། མི་ཡོད་མང་པོ་ལས། སྔོན་མ་ང་ཐེངས་མ་གཅིག་འགྲོ་ར་འདི་འདྲ་མི་འདུག་ག་འདྲ་མི། ང་ཚོ་འདི་ཡག་པོ་བཟོ་མི་འདུག་ཨ་ལས། ཡག་པོ་བཟོ་ར་ང་འགྲོ་ནས་ལོ་མང་པོ་རེད་སོང་། ཁོ་ན་ཐ་མ་བཙོང་ངེས་རེད། ཐ་མ་ནག་པོ་བཙོང་ངེས་རེད། ཐ་མ་མ་རེད། འདི་རེད། ཁོ་ཚོ་གི་ཐུང་ཐུང་དང་གུར་ཀ། ཁ་ལག་very nice རེད་འདུག Good morning. ཡ། བག་ལེབ་ག་འདྲ་ཡག་པོ་འདུག་ང་ཚོ་ག་པར་འགྲོ་རེད། हम लोग कहाँ जा रहे हैं अभी? མཁའ་འགྲོ་མན་དཱ་ར་བ། བྲག་ཕུག་བྲག་ཕུག་ནང་ལ་ཁ་རེད། བྲག་ཕུག་བྲག་ཕུག་བྲག་ཕུག་ཚང་མ་བྲག་ཕུག་ལ་བཞུགས་འདུག་ཚེ་རིང་མ་བྲག་ཕུག་རེད། སིན་ཐོ་ཡག་པོ་འདུག་ཡ། ཨ་མ་མ། ང་ཚོ་ག་རེ་ན་ཅིག་མན་དཱ་ར་བ་ག་བྲག་ཕུག་འགྲོ་རེད་ལ། སོ་དེ་ལ་ད་ལྟ་ཞིམ་ཉོ་གོ་བཙོང་འདུག་དེ། ཨ་ལུ། ཨ་ལུ་མ་ས་ལ། ཕུར་ཤིང་། ཨམ་ལ། बहिनी, म यो सबै मिलाएर यो। खाना यहाँ अर्डर दिया? भयो, अर्डर भयो। अच्छा, मेरे को एक ढेँडो चाहिए। म बनाइदिन्छु तपाईँलाई एकजनालाई। हुन्छ, बनाइदिन्छु। सब्जी क्या देते हैं? हम नहीं खाएगा। सब्जी, सब्जी यहीँको लोकल दाल है, लोकल दाल होइन, लोकल चामल होइन, अनि यहीँको लोकल आलु, लोकल ཐག་ཆོད་ད་དེ་ཡོད། ཝི། ང་ཚོ་ཌ་རའི་ཝར་དེ་ད། བཀྲ་ཤིས་བདེ་ལེགས། ཆ་ཤེ་སོ་སོ་སོ་ལ་སྟ། ཨ་མ་ལྷོད་ལྷོད་བྱས་ནས་འགྲོ་ལོ། བསྡད་ལོ། ང་ཚོ་འགྲོ་ཡིན་ད་ལོ། ང་ཚོ་དབྱུག་པ་འཁྱེར་འགྲོ་ད་དེ། ང་ཚོ་ཤིང་དང་ཨ་ལུ་འདི་འཁྱེར་འགྲོ་དེ་ད། མི་དེ་ཚོ་སྐོར་སླེབས་ནས་ཡ་རྗེས་ནས་སླེབས་ཚར་ཤག་ད་ང་ཚོ་གཞི་ནས་མར་འགྲོ་བར། དེ། ད། དམ་དུ་འགྲོ་ད། མ་ཕོ་ར་ཚ་ང་ཚོ་སླེབས་ཚར་ཤག་ད་སླེབས་ཚར་ལ་སྟ། ཨ་ཆུ་ཆུ་གྲང་ང་ལ། 1000་གི་ཆུ་ནང་བཀྲུ་བྱས་ན། འདི་བྱས་ན། 200། 400། 600། 700། 800། 90། 1000་ཅིག་མ་རེད། ཐོག་ཁ་ལ་མེད་ན། अंदर तो नहीं है ना? तीन। དེ་བྲག་དེ་ན་ཁེབ་རེད་འདུག་ནང་ལོགས་ལ་སྒོམ་བྱས་འདིར་འགྲོ་ལེ་ད། གང་ཅི་མ་འགྲོ། མཇལ་ཚར་ཡིན་པ། དེ་དེ་ཨ། एक ऐसे बिछाने के अंदर ले जाओ, बैठ के पूजा करना है थोड़ा। हाँ, पतला वाला। Oh my God. ཅི་ཅི་འདི་མཉམ་དུ་ཅི་ཅི་འདི། ཡོང་ང་ཡིན་པས། ཁྱེད་ཚོ་ཡོང་ཐུབ་ས། ཡོང་ཐུབ་ས། ཆུ་ཡ་ཛུ་ན་ཡ་ཆུ་རྒྱབ་ལོགས་ལ་ཡ་ལས་ནི་རྗེས་བཞག་གི་ང་། ང་ཡོང་གི་མེད། ང་ཞིག་འདུག་ང་གཅིག་པུ་འཛུལ་ཞིག་འདུག་ཨ་མ་མ། ཇུ་ནི་ཇུ་ཡ་ཇུ། ཡ་ཇུ་ཡ་ཇུ། ད་རྫུན་མ་ད་ན་མ་རྫུན་མ་ཞེས་མ་ཐར་གི་མ་རེད་ད། ཅོབ་ལ་ལྟ་སྟེ། ཨ་ཞིག་ལམ་ཚ་ལ། ད་ཀྱུ་ད་ལ། ཆུ་ད་ཨ་རམ་ཐ་གི་རེད། ཨ་རམ་ཐ་གི་རེད་ལན་ཆུ་ད། འདུས་རེད་ཡ་ནུས་ང་ཚོ་འདི་བྱེད་ས་མི་འདུག་ཨ་ཆུ་པོ་དྲག་པ་རེད་བ། ང་ནི་ག་ཤི་མོ་བལ་ཁྱི་ཞོ་ཆུ་དེ་སེང་མ། འདི་མ་དེ་དེ་ཆེ། ཤ་ཇ་མ་ནས་སུ་དེ་ལ་ཤ་ཇ་མ་ནས་སུ། ཤ་ཇ་མ་ནས་སུ། ང་ཚོ་འདི་གཉིས་ཡར་སླེབས་ཏེ། ཤ་ཇ་མ་ནས་སུ་དེ་ལ། ཐུ་ནི། དེ་ནས་བྱང་ཆུབ་ལམ་ལས་ཕྱིར་ལྡོག་ཆེན་པོ་འོད་དཔག་མེད་ལ་ཕྱག་འཚལ་ལོ། སངས་རྒྱས་འོད་དཔག་མེད་པའི་མཚན་ཐོས་ནས། དེ་ནས་བྱང་ཆུབ་སྙིང་པོ་མ་ཐོབ་བར། མི་མིན་མི་སྐྱེ་རིག་གནས་བཟང་བར་བྱེད། ཚེ་རབས་ཀུན་ཏུ། དེ་རང་བྱུང་ལོ། རྗེས་དུ་ན། རྗེས་དུ་ན་སུ་དེ་སུ་དེ་ཡོད་ལ། སྭསྟི་ར་ཨིནྡྲ་བྷུ་སརྦ་སྭསྟི་ར་པུ་ཥ་བི་ཛ་དེ་བ། སྭསྟི་ར་ཨ་རི་ཏེ་བི་སྭསྟི་ར་པྲ་སུ་དྷ་ཏུ། ཧ་རི་ཨོཾ། སརྦ་བི་སནྟོ་པྲ་བྷ་བི་ཏ་མ་ཧེ་སྭ་ར་བ་སུ་དེ་བོ་ཛ་ལ་ཏ་ཐཱ་སང་ཀ་རོ་བི་བྷུ་པྲ་དུམ་ན་ཤ་རི་རུ་ཏྲ་ལི་ཛ་ཡི་ཏི། ཨ་ཁ་རོ་རི་བྷ་ག་ཝ་ན་བ་རུ་ན་པ་ཝ་ན་ས་ཡི་བ་ད་ལ་ད་ནེ་ས་ལ། द्यौः शान्तिः, अन्तरिक्षे शान्तिः, पृथिवी शान्तिः, रोहदा शान्तिः, वनस्पतयः शान्तिः, विश्वदेवाः शान्तिः, जल शान्तिः, गृह शान्तिः, आत्म शान्तिर्देहि। स्वस्ति न इन्द्रो वृद्धः सर्वः, स्वस्ति नः पूषा विश्वदेवाः, स्वस्ति नो अरिष्टनेमिः, स्वस्ति नः प्रचोदयात्। མ་དེ་ཚོ། ཁོས་ལྟེ་བ་ལས། ང་ཚོ་ཀོ་ནི་སླེབས་ཚར་རེད། ལམ་ཁ་ལ་ཁོང་ཚོས་ཆུ་བཞག་འདུག་སྙིང་རྗེ། གནས་ཀྱི་ས་ལ་མི་དེ་ཚོ་སེམས་པ་བཟང་ང་འདུག་དེ་ཅིག་མའུན་ཊི་ཨེ་ཝ་རེ་སི་ཛ་ཡིན་པས་ད། ཁ་ཅིག་ཡང་པོ་པ། ཁོང་པ་ཅན་འགྲོ་ཆར་བབས་སོ། ཀུན་དགའ་ཁ་ཅིག་ཡོད། ད་ཨ་རམ་བསྡད་དེ་ཡོད། ཨ་རམ་བསྡད་དེ། མེ་སྲེག་རྒྱག་དེ་ཡོད། ཡིན། ད་མེ་མ་སོང་ཟེར་བ། ད་ཆར་རྒྱག་འདུག་ད་དེ་ལ། དཔེ་ཁུ་སིམ་པོ་འདུག་འདི་མེ་གྷ་ལ་ཡའི་སྒྲུབ་ཕུག་གི་སའིཌ་ས་ཆ་དེ་ཚོ་དཔེ་ས་ཆ་ཁུ་སིམ་པོ། ས་ཆ་ལྷོད་སི་སི་ཡག་པོ་དཔེ་འདུག་ས་ཆ་དེ་ནེ་པཱལ་གྱི་ས་ཆ་དེ་ཚོ་པུ་ར་ཐལ་དེ་ཚོ་དམར་པོ་འདུག་དེ་དཔེ་ས་ཡག་ག་ཁུ་སིམ་པོ། འདི་ག་རེ། ཆུ་སྐད་སྙན་པོ་གོ་ཡ་འདུག་དེ་ཆུ། རྒན་གོག་ཡིན་ན་ལས་མར་ཐུབ་མི་འདུག་ལས་ཐོ་ས་མ་ཤི་ར། རྒན་གོག་འགྲོ་མ་ཐུབ་ཡིན་ན་ད་དེ་ལ་མ་ཡོང་ན་ཡག་པོ་འདུག་ནི་ཨོ་སོ་སོ་འགྲོ་ཐུབ་ཡིན་ན་འགྲིག་ས་རེད། དཔེ་ཐག་རིང་པོ་མི་འདུག་དཔེ་ཡག་པོ། དཔེ་ཐག་རིང་པོ་དུ་མི་འདུག་དཔེ་མ་ཟད་རང་བྱུང་ཡག་པོ་མཇལ་འདུག་འདི་བུ་ལ། ང་ཚོ་ཐག་རིང་པོ་དང་ཁོང་ཚོ་ཐག་རིང་པོ། ལེ་ཝལ་གཅིག་པ་ག་རེ་ཡིན་པས། ན་ཨུ་ཚུགས་རྒྱག་ནས་འགྲོ་མ་འདོད་དེ་འདྲ་བྱས་མི་འདུག་ལོ་ཆུང་ཆུང་ད་ཡོང་དགོས་ས་རེད། འགྲོ་རྒྱུ་ཡག་པོ་འདུག་ད། ཨེ་མ་སྲིད་འགྲོ་ཡག་པོ་འདུག་དར་ལྕོག་འདི་ཡག་པོ་འདུག་ད་ལས་འགྲོ་རེད་ད། ཆང་དྲི་མ་འགྲོ་ཆུ་ཆང་ག་དྲི་མ། क्या क्या डालता है पता नहीं, मैंने ना मोजा पहन के गया। Store room. नेपाली लोग बहुत पूछे रहते हैं, दूध भी है, क्या क्या है, कुछ कुछ डालता है। ཨ་རག་དེ་ཁོ་ག་ས་བཙོང་གི་འདུག་ད། बियर འདུག་बियर। दीदी, मैं वीडियो खींचूं? वीडियो करूं? नहीं। चार शटर है ना दुकान, ये चार ही दुकान में होटल होता है। अभी सर दर्द हो गया, अभी दवा लेने के लिए थोड़ा दूर जाना पड़ता है। वाह। ང་ཚོ་འདི་མིང་ག་རེ། ས་ཆ་མིང་ག་རེ། དུག་ཤེལ་གླིང་། མཁའ་འགྲོ་མན་དཱ་ར་ག་ཅིག་བྲག་ཕུག་སྒྲུབ་ཕུག་འགྲོ་ཡོད། ཏན་ཏན་ཏན་ཏན། ཁ་ལག་དེ་འདྲའི་དངོས་གནས་དཔེ་མ་སྲིད་ཀྱི་ཁ་ལག་ཡག་པོ་འདུག་གཟུགས་པོ་ལ་ད་འདི་ཟ་ན་དཔེ་མ་སྲིད་ཡག་པོ་ཆགས་ས་རེད། གཟུགས་པོ་གཟུགས་བཟང་ཆགས་ས་རེད། ང་དེ་འདྲའི་ཟ་གོར་མ་མྱོང་། ཀོ་ཏོ་ར་འདི་གི་རེད་ཤག་ཅོག་ལེ་རེད་འགྲོ། ཀོ་ཏོ་ར་ཡོད་བ་ཧོ་འདི་གི་རེད་ཤག་དེ་འདྲའི་ཟ་གོར་དེ་འདི་འདྲའི་བྱས་ནས། འོང་དེ།